ཡ་དེ་ནས་ཨ་མྱེས་སྐལ་བཟང་གི་ཚོགས་པ་ནང་ལ་ཡོད་པ། དེ་ནས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་དེ་རིང་ཁ་སང་སློབ་ཚན་དགུ་པ་ཡིན་པ་ཡོད། ཁྲིད་ཚར་རེད། འདི་དེ་གི་རྗེས་ཀྱི་བསྐྱར་སྦྱང་དེ་རེད། བསྐྱར་སྦྱང་དེ་གི་སྒང་ལ་འགྲོ་བ་བྱེད་དགོས། དེ་ནས་ཁ་སང་ནང་བཞིན་འདི་ཐོག་ཁ་གི་སེར་པོ་ཞིག་འདུག་ད་གི་ཝེབ་ཟེར་ཡ་དེ་རེད། ཝེབ་ཟེར་ཡ་དེ་བྱ་ཚིག་རེད། དེ་ནས་ལོ་ཝེ་ཟེར་ཡ་དེ་རེད། ལོ་ཝེ་ཟེར་ཡ་དེ་གླ་ཆ་བཏང་བ། དེ་མོ་ཊ་གླ་ཡ་དང་ཁང་པ་གླ་ཆ་བཏང་ཡ་དང་མོ་ཊ་གླ་ཆ་བཏང་ཡ་དང་། ད་ག་རེ་ན་རག་གི་ཅ་ལག་ན་ར་ཐོག་སུ་གླ་ཆ་བཏང་ཡ་ཡོད་པ་རེད། ལོ་ཝེ་ཟེར་དེ་གླ་ཆ་བཏང་བར་དོན་རེད། ད་ནི་ཨུ་ཁུ་པེ་དུ་ཟེར་ཡ་ཞིག་ཨུ་ཁུ་པེ་དུ་ཟེར་ན་དེ་གི་ཆེད་དུ་ལས་ཀ་བྱེད་ཡ་གི་དོན་དག་རེད། ཨུ་ཁུ་པེ་དུ་ནི་ལས་ཀ་བྱེད་ཡ་དེ་གི་ཆེད་དུ། ཨུ་ཁུ་པེ་ཟེར་བཏང་ན་དེ་གི་རྗེས་ལ་དུ་ཡོང་དགོས་རེད། ཁ་ཚང་ལག་ཡིན་ན་བུ་བཟུང་བ་དུ། ཨང་ཟེ་དུ། པ་དུ། ཨུ་ཁུ་པེ་དུ། ཨོ་ཟེར་ད་དུ་ཀ་བྱ་ཚིག་དེ་གི་མཉམ་དུ་ཀ་ཅིག་ན་ཡོང་གི་རེད་ཟེར་ཡ་དེ་ཡིན། ཨོ་དེ་ནས་ནོང་ཟེར་དེ། ནོང་ཟེར་དེ་མིང་ཚིག་རེད། མིང་ཚིག་གི་ནང་ལ་ཡུན་ཟེར་གི་འདི་ད་མོ་ཚིག་ར། ཨ་ནོང་སི། ཨ་ནོང་སི་ཁྱབ་བསྒྲགས་རེད། ད་ནི་ཨུན་པི་ཏི་ཨ་ནོང་སི། ད་ནི་ཁྱབ་བསྒྲགས་ཆུང་ཆུང་ཅིག་ལ་རེད། ད་ནི་ཨང་ན་པག་ཏི་མོང་ཟེར། ཨ་པག་ཏི་མོང་ཟེར་ན་ཁང་པ་རེད། ཁང་པ་གི་ནང་གི་འདི། ཁང་བརྩེགས་གི་ནང་ན་ཡོད་རྒྱུ་གི་ཁང་པ་དེ་ལ་ཨ་པག་ཏི་མོང་ཟེར་གི་རེད། དེ་མ་ཡིན་པའི་ཁང་པ་ད་སོ་སོ་སྒེར་གི་ཁང་པ་ལོགས་ཀ་ཡོད་ཉིན་དེ་འདྲའི་ནང་ལ་མེ་ཟོང་ཟེར་གི་རེད། ཡིན་ནའང་ཨ་པག་ཏི་མོང་ཟེར་ན་ཁང་པ་རེད། ཁང་པ་ཁང་བརྩེགས་ནང་ན་ཡོད་རྒྱུ་གི་ཁང་པ་རེད། དེ་ནས་ཨུན་ཨ་སང་སེག། ཨ་སང་སེག་ཟེར་ན་གློག་གི་སྐས་འཛེག་མི་འདུག་བས། འོ་དེ་ལ་ཨ་སང་སེག་ཟེར་གི་རེད། སྦུག་ཝེ། སྦུག་ཝེ་ཟེར་ན་སྐད་ཅོར། སྐད་ཅོར་རྒྱབ་པ་ལ་གོ་གི་རེད། ད་ནི་རྡུལ་སྦུག་ཝེ་ཟེར་ན། ད་གི་སྐད་ཅོར་རེད། ད་སྐད་ཅོར་ནང་སྐད་ཅོར་ཏོག་ཙམ་ཟེར་ཡིན་འགྲོ། སྐད་ཅོར་གི་ཆ་ཤས་ཟིག་དེ་སྐད་ཅོར་མེད་འགྲོ་ཟེར་སུ་འདྲ་བོ་ཞིག་རེད་དེ། འོ་དེ་གཉིས་ཀྱི་ཁྱད་པར་དེ་རེད། དེ་ནས་ཁུའུ་ཟིན་ཟེར་ན་ཐབ་ཚང་རེད། ད་དེ་ཚང་མ་ཤེས་གི་རེད། ད་ནི་ད་ཨེ་ཏ་ཞི་ཟེར་ན། ཁང་བརྩེགས་དེ་ཚོ་ལ་ཁང་བརྩེགས་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ་ཟེར་ཡ་ཞིག་མི་འདུག་ཨོ་དེ་ལ་ཨེ་ཏ་ཞི་ཟེར་གི་རེད། ཕོག་མེད་ཨེ་ཏ་ཞི། འདི་ཟིན་ཨེ་ཏ་ཞི། ཐོག་ཟིན་ཨེ་ཏ་ཞི། རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ་ཟེར་ཡ་ཞིག་ཡོད་ལ། ཨོ་དེ་ཨེ་ཏ་ཞི་ན་དེ་རེད། ད་ནི་ཨང་མེ་ཐག་ཀ་གེ་ཟེར་གི་རེད། ཨང་མེ་ཐག་ཀ་གེ་ཟེར་ན་མི་གྲུ་བཞི་མ་གཅིག་ཟེར་གི་རེད། མི་གྲུ་བཞི་མ་གཅིག་ཟེར་ན། མི་གཅིག་ལ་ང་ཚོ་ནམ་རྒྱུན་ཡིན་ན་གོམ་པ་གསུམ་གི་ཚད་དེ་ལ་མི་ཟེར་གི་རེད། ཕ་མི་གོམ་པ་གསུམ། ཚུར་ར་གོམ་པ་གསུམ། ད་ནི་མ་གོམ་པ་གསུམ། འདི་ཚོ་གྲུ་བཞི། འོ་དེ་འདྲ་གཅིག་ལ་མི་གྲུ་བཞི་མ་གཅིག་ཟེར་གི་རེད། འོ་མེ་ཐག་ཀ་གེ་ཟེར་ན་མི་གྲུ་བཞི་མ་ཟེར་གི་ཡོད་རེད། ད་ནི་ཨང་ཕི་ཨེ་སི་ཟེར་ན་ཁང་མིག་ཟེར་གི་རེད། ཁང་མིག་གཅིག་ཁང་མིག་གཉིས་འདུག་ཁང་མིག་གསུམ་འདུག་ཟེར་ཞིག་འདུག་འོ་དེ་ལ་ཨང་ཕི་ཨེ་སི། འདི་ཕི་ཨེ་སི། འོ་དེ་ཚོ་ལབ་རེད། ཀག་ཆེ་ཟེར་ན་ས་གནས་རེད། ས་གནས་རེད། ཀག་ཆེ་ས་གནས། འོ་དེ་ཚོ་ལབ་གི་རེད། ད་ནི་ཨ་དེ་ཤོ་སེ་ཟེར་གི། ཨ་དེ་ཤོ་སེ་ཟེར་ན་ཁང་མིག་གི་ཐོག་བརྩེགས་གི་འོག་མ་འོག་མ་དེ་ལ་ཨ་དེ་ཤོ་སེ་ཟེར་གི་རེད། ད་རྒྱ་མི་གི་ན་དེ་ལ་ཁང་བརྩེགས་རིམ་པ་དང་པོ་ལབ་གི་འདུག་ང་ཚོ་འདི་ནས་ཛེ་རོ་ཟེར་གི་རེད། ཀླད་ཀོར་ཟེར་གི་རེད། ཡང་ཨ་དེ་ཤོ་སེ་ཡང་ཟེར་གི་རེད། ཨོ་ད་ནི་ཨུན་སལ་དི་བང་ཟེར་ན། སལ་དི་བང་ཟེར་ན་ཁྲུས་ཁང་རེད། ད་ནི་ད་ས་ལོང་ཟེར་ན། ས་ལོང་ཟེར་ན་ང་ཚོ་ཟ་མ་ཟ་ས་མི་འདུག་ཨེ། ཟ་མ་ཟ་ས་གི་ཁང་པ། ཨོ་དེ་མིང་ལ་ས་ལོང་ཟེར་གི་རེད། ད་ནི་ཨང་སི་ཊུ་ཌིའོ། སི་ཊུ་ཌིའོ་ཟེར་ན་ཁང་མིག་ཆུང་ཆུང་། མི་གཅིག་དང་གཉིས་མ་ཤི་ད། ཨུ་ཚུགས་བརྒྱབ་ན་མི་གཉིས་ཤོང་གི་རེད། དེ་མ་ཤི་མི་གཅིག་མ་ཤི་ཤོང་གི་མ་རེད། ཨོ་དེ་འདྲའི་གི་ཁང་པ་ཆུང་ཆུང་འདུག་ཨོ་དེ་ལ་སི་ཊུ་ཌིའོ་ཟེར་གི་རེད། ཨོ་དེ་ནས་ཨ་ཇེག་ཊིབ་རེད། ཨ་ཇེག་ཊིབ་ཟེར་ན་རྒྱན་ཚིག་རེད། ཨ་མི་ཨ་ནི་མེ་ཟེར་ན་ཨ་ནི་མ་ཤོང་ད། ང་ཚོ་འགྲིམ་འགྲུལ་ཡིན་ན་ཆོག་གི། ཚོང་ཁང་ཡིན་ན་ཆོག་གི། ད་ཅིག་ང་ཚོ་ནམ་རྒྱུན་དགོས་ཡ་གི་ཅ་ལག་དེ་ཚོ་ཚང་མ་བཙོང་ས། ཟ་ཁང་། འོ་དེ་ཚོ་ཚང་མ་ཡོད་ས་གི་ས་ཆ་དེ་ལ་ས་ཆ་ཨ་མའི་གནས་ཟེར་གི་རེད། ཨ་ནི་མེ་ཟེར་གི་རེད། ད་ནི་ཀ་ལམ་ལ་ཁུ་སིམ་པོ་རེད། ད་ནི་ཞག་ནོ་ན་སྙིང་རྗེ་བོ་རེད། མི་ནི་སུ་ཀུ་ལ་ཟེར་ན་དཔེ་ཆུང་ཆུང་ལ་ད་མི་ནི་སུ་ཀུ་ཟེར་གི་རེད། ད་ནི་སེ་པ་རེ་ཟེར་ན་སེ་པ་རེ་ཟེར་ན་ཁ་ཁ། ཁ་ཁ་བྱས། ད་བཟའ་ཚང་ན་ར་འཐོར་སོང་བ་ན་ཌི་བོ་སི་ར་ཟེར་གི་རེད། ད་སེ་པ་རེ་ར་ཟེར་གི་རེད། ང་གཉིས་ཁ་ཁ་ཆགས་སོང་ཟེར་ཡ་དེ་ཁ་ཁ་བྱས་ཡ་དེ་ལ་སེ་པ་རེ་ཟེར་གི་རེད། ད་ནི་སོང་བག་སོང་བག་ཟེར་ན་མུན་པ། མུན་པ་གསལ་ཆ་མེད་པ་དེ་ལ་ཟེར་གི་རེད། ཉེ་ཧི་དི་ཇེ་ཧི་ཟེར། མ་ཉེ་ཧི་ཇེ་ཧི་ཟེར་ན་ངས་ཁ་སང་ལབ་ཚར་ཡིན། ཡང་གསར་པ་ཡོང་ན་ཡང་བསྐྱར་ལབ་དགོས་རྒྱུ་མ་ཤེས། མ་ཉེ་ཧི་ཟེར་ན་བཤད་སྟངས། མ་ཉེ་ཧི་དི་ཇེ་ཧི། མ་ཉེ་ཧི་དི་ཟེར་གི་རེད། མ་ཉེ་ཧི་དི་ཇེ་ཧི་ལབ་ཡིན་ན་བཤད་སྟངས། སྐད་ཆ་བཤད་ན་བཤད་སྟངས་ཡོད་ར། ཨོ། བཤད་སྟངས་ལོགས་ཀ་ལོགས་ཀ་ཡོད་ར། ཨོ་དེ་གི་བཤད་སྟངས་མ་འདྲ་བ་གི་སྟངས། ས་ཏ་བཏགས་སྟ། ང་ས་བཞག་སྟངས། འགྲོ་སྟངས། ཟ་སྟངས། བཤད་སྟངས་ཟེར་ཞིག་གི། ཨོ་དེ་རེད། མ་ཉེ་ཧི་ཟེར་ན། ས་ཨ་ལེ་ཧ། ས་ཨ་ལེ་ཧ་ཟེར་ན། འདི་འདྲ་བོ་མི་འདུག་ཨེ། ཅིག་ཅིག་འདྲ་བོ་འདུག་ཨ། ཡིན་པ་འདྲ་བོ་འདུག་ཟེར་ཡ་དེ་རེད། ཨོ་དེ་ཡོད་དེ་གང་ན་དེ་གི་རྗེས་ལ་ཨ་ཇེག་ཊིབ་ཡོང་གི་རེད་ཟེར་གོ་རེད། རྒྱན་ཚིག་ཡོང་གི་རེད་ཟེར་གོ་རེད། མིང་ཚིག་མ་རེད། རྒྱན་ཚིག་ཡོང་གི་རེད། ས་ལེ་ཧ། གི་ཧུང་། ས་ལེ་ཧ་པི་ཏི། འོ་དེ་འདྲའི་རྒྱན་ཚིག་གི་སྐོར་དེ་ཡོང་གི་རེད་ཟེར་ན། ས་ལེ་ཧ་འདི་ཆེན་པོ་འདྲ་བོ་མི་འདུག་བས། འདི་ཆུང་ཆུང་འདྲ་བོ་མི་འདུག་བས་ཟེར། ཡོད་ས་རེད་བསམ་གི་འདུག་ཟེར་ཡ་དང་། འོ་དེ་འདྲའི་འཆར་སྣང་གི་སྐད་ཆ་རེད། དེ་ནས་ཨ་ཌི་ཝེར་བི་ན། ས་པ་རེ་ཟེར་གི་རེད་ཟེར། ས་པ་རེ་ཡི། ས་སམ་བལ། ཟེར་ཡ་དེ་ཚོ་ཚང་མ་དོན་དག་རྡོག་རྡོག་གཅིག་པ་རེད་ཟེར། ལེ་ཧ་ཟེར་དེ། ས་ལེ་ཧ་ཟེར་ཡ་དང་། ས་པ་རེ་ཟེར་ཡ་དང་། ས་སམ་བལ་ཟེར་ཡ་དང་། དེ་ཚོ་ཚང་མ་དོན་དག་གཅིག་པ་རེད་ཟེར་གི་ཡོད་རེད། ཡིན་ན་ཡང་ཁྱད་པར་ཡོད་པ་དེ་གཅིག་ཨ་ཇེག་ཊིབ་རེད། གཅིག་ཨ་ཌི་ཝེར་བི་ཟེར་གི་ཡོད་རེད། དགོངས་དག་ད་ནི་ད་དེ་རེད། ཨ་པ་རེ་ཟེར་གོ་ནོ་ར། ས་སམ་བལ་ཟེར་གོ་ནོ། ད་ནི་ལེ་ཧ་ཟེར་གོ་ནོ་འདི་ཚང་མ་འདྲ་བོ་འདུག་ཟེར་ཡ་གི་དོན་རེད། དེ་གཉིས་ཀྱི་མ་འདྲ་བ་གི་ཁྱད་ཆོས་དེ་གཅིག་རྒྱན་ཚིག་རེད། རྒྱན་ཚིག་ན་ཨ་ཇེག་ཊིབ་ཟེར་གི་རེད། གཅིག་ཨ་ཌི་ཝེར་བི་རེད། ཨ་ཌི་ཝེར་བི་ཟེར་གི་འདི་ད་བོད་ཡིག་གི་ནང་ལ་བྱ་བའི་རྒྱན་ཚིག་ཟེར་གི་རེད། བྱ་བ་གི་རྒྱན་ཚིག་བྱ་བའི་རྒྱན་ཚིག་ཟེར། བྱ་ཚིག་གི་ཁྱད་ཆོས་སྟོན་པའི་སྒྲ་ཟེར་གི་རེད། ཁོ་གཉིས་ཁྱད་པར་དེ་རེད། ད་ནི་ད་ས་མིན་ཐེ་རེ་སེ་ཟེར། ས་མིན་ཐེ་རེ་སེ་ཟེར་ན་འདི་ངའི་སྣང་བ་འགྲོ་གི་འདུག་ཟེར་ཡ་དེ་རེད། ཨིན་ཐེ་རེ་སེ་ཟེར་ན་སྣང་བ་འགྲོ་མ་འགྲོ་ཟེར། ས་མིན་ཐེ་རེ་སེ་པ་ཟེར་ན་ད་དེ་ད་ངའི་སྣང་བ་འགྲོ་གི་མི་འདུག་ཟེར། ངའི་བློ་འབབ་གི་མི་འདུག་ཟེར་ཡ་སྐད་ཆ་དེ་རེད། ཨིན་ཐེ་རེ་སེ་ཟེར་ན་སྣང་བ་འགྲོ་མ་འགྲོ་གི་སྐད་ཆ་རེད། ས་བུ་ཇེ་ཧ་ཀི་ལ་རེད། ས་བུ་ཇེ་ཧ་ཀི་ལ་བ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན། འདི་ག་རེ་ལབ་པ་ཡིན། ག་རེ་ལབ། ག་རེ་ལབ་པ་ཡིན་ཅེ་ན་ཟེར་ཡ་ཅིག་ལ། ད་ག་རེ་ལབ་པ་ཡིན་ཟེར་ན་ཟེར་ཡ་ཅིག་དེ་རེད། ད་རྡོག་རྡོག་དེ་གི་དོན་དག་ག་རེ་ལབ་གི་ཡོད་རེད་ལབ་ན་འདི་འདྲ་ཞིག་རེད་ཟེར་ཕར་ལབ་དུས་གང་ལ་ས་བུ་ཇེ་ཧ། ད་ཁྱེད་རང་ཕར་སྐད་ཆ་ཞིག་ལབ་མི་ལ། སྐད་ཆ་དེ་གི་དོན་དག་མི་དེ་གི་ཧ་མ་གོ་ཡ་ན་དེ་ག་རེ་ཟེར་དགོས་ཟེར་ན། ཁྱོད་དེ་ག་རེ་ལབ་གི་ཡོད་རེད་ཟེར་ཁྱོད་དྲི་བ་དྲིས་ན། དེ་གི་འདི་ལབ་གི་ཡོད་རེད་ཟེར་ཕར་ལབ་དུས་གང་ལ་ད་ས་བུ་ཇེ་ཧ་ས་ཟེར། འོ་འདི་འདུག་ལ་འདུག་སུ་ལབ་གི་ཡོད་རེད། དེ་གི་ག་རེ་ལབ་གི་ཡོད་རེད། འདི་འདྲ་ལབ་གི་ཡོད་རེད་ཟེར་ཡ་དེ་ལ་ས་བུ་ཇེ་ཧ་ཟེར། འོ་འདུག་སུ་ལབ་གི་རེད། ད་ནི་སང་ཐག་བི་ཟེར་ན། སང་ཐག་བི་ཟེར་ན་གྲོང་ཁྱེར་གི་དཀྱིལ་ཚུ་ཟེར་གི་རེད། གྲོང་ཁྱེར་གི་དཀྱིལ། ང་ཚོ་ས་ཆ་ཁུག་ཀྱོག་མ་ཡིན་པ་ཟེར་གི་རེད། ཁུག་ཀྱོག་མ་ཡིན་པ་གྲོང་ཁྱེར་གི་དཀྱིལ་དེ་ལ་སང་ཐག་བི་ཟེར་གི་རེད། དེ་ནས་ཡིན་ན་ཁུ་ཟིན་ཨ་མེ་རི་ཀན་ཟེར་གི་རེད། ཁུ་ཟིན་ཨ་མེ་རི་ཀན་ཟེར་ན་ཧྥ་རན་སི་ལ་དེ་ཐབ་ཚང་རིགས་མ་འདྲ་བ་གཉིས་ཡོད་རེད། གཅིག་བྱས་ན་འདི་ཧྥ་རན་སི་གི་ཐབ་ཚང་ནི་སྤྱིར་བཏང་ཐབ་ཚང་ཐབ་ཚང་བྱས། འདི་ས་ལོང་ཟ་མ་ཟ་ས་དེ་ལོགས་ཀ་བྱས་ཏོ་བྱས་བཞག་ཡོད་རེད། ཡིན་ན་ཡང་ཐབ་ཚང་དང་ས་ལོང་གཉིས་ཆ་མཉམ་དུ་ཡོད་རྒྱུ། ཁ་བཅད་བཞག་རྒྱུ། སྒོ་མེད་རྒྱུ། དེ་གི་བར་ལོགས་ན་གྱང་མེད་རྒྱུ། འོ་དེ་ལ་ཁུ་ཟིན་ཨ་མེ་རི་ཀན་ཟེར་གི་རེད། ཨ་མེ་རི་ཀ་གི་ཐབ་ཚང་ཟེར་གི་རེད། འོ་བྱས་ཙང་ཡིན་ན་ཁུ་ཟིན་ཨ་མེ་རི་ཀན་ཟེར་ན་ད་ད་ལྟ་གི་ཐབ་ཚང་དང་ས་ལོང་གཉིས་ཆ་མཉམ་དུ་ཁ་ཕྱེ་བཞག་རྒྱུ། འོ་དེ་འདྲ་ན་ད་ཁུ་ཟིན་ཨ་མེ་རི་ཀན་ཟེར་གི་རེད། ད་ནི་དེ་གི་འོག་ལ་cuisine séparée ཟེར་གི། Séparée ཟེར་ན་ཁ་ཁ། ད་cuisine ཐབ་ཚང་དང་དེ་ཟ་མ་ཟ་ས། འོ་དེ་གཉིས་ལོགས་ཀ་ལོགས་ཀ་ཡོད་རྒྱུ། Séparée ཟེར་ན་ལོགས་ཀ་རེད། འོ་ལོགས་ཀ་ཡོད་རྒྱུ་དེ་ད་ཐབ་ཚང་séparée ཟེར་གི་རེད། དེ་ནས་དེ་གི་འོག་ལ་tu es difficile ཟེར་གི། Tu es difficile ཟེར་ན་ག་རེ་ཟེར་གི་ན། ད་ང་ཚོ་ནང་ན་མི་ཁྱོད་མི་ཕེ་ཁན་སོང་འདུག་ཟེར་གསུང་འདྲ་བོ་ཞིག་རེད། ཚིག་ཁོ་རང་གི་ངོས་ནས་ལབ་པ་ཡིན་ན་ཁྱེད་རང་མི་དཔེ་ཁག་པོ་འདུག་ལབ་རེད། ཡང་བོད་སྐད་ཀྱི་ནང་ན་མི་ཁག་པོ་ཟེར་གོ་ན་དོན་དག་གི་མི་འདུག་ཨ། ད་ཕ་ར་འདི་ཁྱོད་དགོས་གི་འདུག་ཟེར་ན་འདི་སྣང་བ་འགྲོ་གི་མི་འདུག་འདི་སྣང་བ་འགྲོ་གི་མི་འདུག་ཟེར། བུ་གུ་ཞིག་ཡིན་པ་ཡིན་ན་ར། ད་དུག་ལོག་ཉོ་དགོས་ན་འདི་སྣང་འགྲོ་གི་མི་འདུག་འདི་སྣང་བ་མི་འདུག་ད་ཅིག་དཔེ་ཁག་པོ་འདྲ་ཅིག་འགྲོ་བ། ཨོ་དཀའ་ལས་ཁག་པོ། མི་ཡིན་ན་ར་ཅིག་སྣང་བ་མཐོན་པོ། ད་ང་ཚོ་ཨ་མདོ་སྐད་ལ་ན་དཔེ་མི་སྣང་བ་མཐོན་པོ་ཟེར་གི་རེད། ད་གཅིག་ན་ཡག་པོ་མི་འདུག་འདི་ན་ཡག་པོ་མི་འདུག་དེ་ན་ཡག་པོ་མི་འདུག་ཟེར་ཡ། ཨོ་ད་ན་གི་ད་སློབ་ཚན་འདི་གི་ནང་ན་ཁང་པ་ཟིག་ད་དེ་གང་ལ་ཁང་པ་འདི་ཆུང་དྲགས་ཤག་འདི་ཆེ་དྲགས་ཤག་འདི་དམའ་དྲགས་ཤག་འདི་མཐོ་དྲགས་ཤག་ཟེར། ཨོ་བྱས་ཙང་། ཨོ་སྣང་བ་མ་སོང་བ་གི་སྐད་ཆ་མང་པོ་ལབ་ཉེ། ཨོ་མི་དེ་ཟིག་ལ་tu es difficile། Difficile ཟེར་གི། Tu es difficile ཟེར། ད་ཁྱོད་མི་སྣང་བ་མ་འགྲོ་བ་ཟེར་དགོས་ན་མི་དཔེ་མི་དཀའ་ལས་ཁག་པོ་ཟིག་རེད་ཤག་ཟེར། ད་ངས་ལབ་ཤེས་གི་མི་འདུག་བོད་སྐད་གི། ད་ནི་དེ་གི་འོག་ལ་pas mal ཟེར། Pas mal ཟེར་ན། དེ་མཚུངས་རྟགས་ཟིག་བཞག་སྟེ་bien ཅིག་འདུག་Pas mal ཟེར་ན་ག་རེ་ལབ་དགོས་རེད་ཟེར་ན། ཡག་པོ་འདུག་ལབ་དགོས་པ་རེད་ཟེར་དགོས། ཡིན་ན་ཡང་བཤད་སྟངས་གི་ལབ་མཁན་ནི་མ་ཆོག་པ་མི་འདུག་ཟེར་ཡ་དེ་རེད། Pas mal ཟེར་ན་not so bad ཟེར་དབྱིན་ཇི་གི་ལབ་ཡོད་དེ་རེད། མཚུངས་རྟགས་དང་bien ཟེར་བཏང་ན་pas mal ཟེར་བཏང་ན་ཡག་པོ་འདུག་ཟེར་གི་ཡོད་རེད་ཟེར་ན། ཡིན་ན་ཡང་pas mal ཁོ་རང་གི་ཚིག་གི་ངོས་ནས། དེ་ཡག་པོ་དེ་མ་ཡག་ག་མི་འདུག་ཟེར། མི་ཡག་རྒྱུ་མེད་གི་ཟེར། ཨ་མདོ་གི་ཟེར་ན་ཨ་དམ་ཧྲ་རྒྱུ་མེད་གི་ཟེར། འོ་དོ་ཟེར་གི་རེད། ད་ནི་དེ་གི་འོག་ལ་intéressant ཟེར། Intéressant ཟེར་ན་ག་རེ་ཟེར་དགོས་ཟེར་ན། སྣང་བ་འགྲོ་གི་འདུག་ཟེར་གི་ནོ་ར། འདི་ངའི་དཔེ་སྣང་བ་འགྲོ་སོང་ཟེར་ཡ་ཟེར་གི་འདུག་དོན་དག་ཟེར་ན་ཆོག་གི། ཅ་ལག་ན་ཆོག་གི། སྐད་ཆ་བཤད་སྟངས་ཟེར། དེ་དཔེ་སྐད་ཆ་བཤད་སྟངས་སྣང་བ་འགྲོ་ཉིན་སྣང་བ་འགྲོ་གི་འདུག་དཔེ་སྙིང་རྗེ་བོ་འདུག་སྣང་བ་འགྲོ་གི་འདུག་ཟེར་ཡ་ཅིག་ལ་དེ་ལ་intéressant ཟེར་གི་རེད། དེ་ནས་du calme ཟེར་ན། Du calme ཟེར་ན་ག་རེ་ཟེར་དགོས་ཟེར་ན། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད་ཟེར་ཡ་ཅིག་མ་འདུག་མི་རྟ་རྒྱབ་འདི་འདྲ་རྒྱབ་དེ་རླུང་ལངས་ཡོང་དུས་གང་ལ་du calme, du calme ཟེར། འོ་ལྷོད་ལྷོད་བྱེད་ད། ལྷོད་ལྷོད་བྱེད་ད། ད་དེ་ནས་ཕལ་ཆེར་ལྷོད་ལྷོད་བྱེད་ད་ཟེར་ཡ་དེ་རེད། ཡ་ཡ། འོ་ད་ཕ་གི་གང་དེ་ད་ནི་ཁྲིད་ཤ་ནི་གང་ཟེར་སོང་ནས་ཡ་ཤེས་མི་ཡ་ཡ། དེ་ནས་ཕར་ཕྱོགས་གི་དེ་grammaire ཟེར་དེ་རེད། དམར་པོ་དེ་grammaire ཟེར་དེ་རེད། Grammaire ལ་ནི་ག་རེ་ཟེར་དགོས་ན་བརྡ་སྤྲོད་ཟེར་དགོས་རེད། བརྡ་སྤྲོད། བོད་ཡིག་གི་ནང་ནས་སོང་ན་ད་སུམ་རྟགས་རེད། སུམ་ཅུ་པ་དང་རྟགས་འཇུག་བརྡ་སྤྲོད་ཀྱི་སྐོར་བ་ར། འོ་ད་ག་ནང་བཞིན་བརྡ་སྤྲོད་ཀྱི་སྐོར་དེ་ལ་grammaire ཟེར་གི་རེད། ད་ནི་ད་le futur simple ཟེར། Futur simple ཟེར་ན་ག་རེ་ཟེར་དགོས་ཟེར་ན། དེ་མ་འོངས་པ་ཅིག་ད་བྱ་ཚིག་གི་སྐོར་བཤད་དགོས། བྱ་ཚིག་གི་ནང་ནས་ད་འདས་པ་ད་ལྟ་བ་མ་འོངས་པ་ཟེར་ཞིག་གསུམ་འདུག་བ། འོ་ང་ཚོ་ལ་གསུམ་མ་ཤེས་པ་མ་འདྲ། ཁོ་རང་ཚོ་ལ་གསུམ་གྱི་དེ་གསུམ་དེ་ལ་ཡང་རིམ་པ་རིམ་པ་བགོས་བྱས་ད་ག་ཚོད་ཚོད་མི་ངས་ཤེས་ནི་མེད་དེ། ཡིན་ནའང་12ཡིན་ན་16ཡིན་ན་ད་དེ་མང་པོ་མང་པོ་ཞིག་ཡོད་རེད། འོ་ད་གང་ལྟར་ཀྱང་simple ལ་ན་ག་རེ་ཟེར་ན། དེ་འདས་པ་གི་ནང་གི་ང་ཚོ་ཡིན་ན་ཐག་ཉེ་ཤོས་དེ་ཟེར་གི་ཡོད་རེད། དེ་ཐག་ཉེ་ཤོས་དེ་ལ་futur simple ཟེར་གི་རེད། ད་ནི་ད་la forme ཟེར། La forme ཟེར་ན་དེ་འགྲོ་སྟངས་ཟེར་གི་ཡོད་རེད། La terminaison est en ཟེར་ན། Terminaison ཟེར་ན་ཚིག་དེ་གི་བྱ་ཚིག་གི་མཇུག་དེ་ཚིག་དེ་བཏང་ཚིག་གི་བྱ་ཚིག་གི་རྗེས་གི་ད། ང་ཚོ་བོད་ཡིག་ཡིན་ན་སྔོན་འཇུག་དང་རྗེས་འཇུག་ད་ནི་ཡང་འཇུག་འོ་དེ་ཚོ་ཚང་མ་ལ་བལྟས་གི་བལྟས་གི་ད་ནི་དུས་གསུམ་གི་སྒྲ་འདས་པ་ག་འདྲ་ཞིག་འགྲོ་དགོས་ན། དཔེ་བཞག་ན་རྒྱག་རྒྱབ། རྒྱོབ། རྒྱབ་ཟེར། འོ་དེ་ཚོ་སྔོན་འཇུག་དང་རྗེས་འཇུག་ཡང་འཇུག་དེ་གི་སྒང་ནས་ད། དུས་གསུམ་དེ་སྟོན་གི་ཡོད་རེད། འོ་ད་ག་ནང་བཞིན་ན་terminaison ཟེར་ན་ཁོ་རང་ཚོ་ལ་སྔོན་འཇུག་དེ་ལྟ་ས་ཡོད་མ་རེད། རྗེས་འཇུག་དེ་ལ་ལྟ་གི་རེད། འོ་དེ་རྗེས་འཇུག་འོ་དེ་ག་འདྲ་ཞིག་འགྲོ་དགོས་ནི་ན་terminaison ཟེར་ན་ད་རྗེས་འཇུག་འདྲ་བོ་རེད། ཚིག་གི་མཇུག་དེ་ལ་ཡི་གེ་ག་ཡོང་ན་འོ་དེ་ལ་terminaison ཟེར་གི་རེད། འོ་དེ་གཉིས་ནས་བཟུང་སྟེ་ག་རེ་ཡོད་རེད་ཟེར་ན། དཔེ་བཞག་ན། གཞི་ཡིན་ན་དབུས་ཡོད་རེད་ཟེར་ན། གཞི་མོང་གཞི་དབུས་ཟེར་དགོས་རེད་ཟེར་ན། ཆུ་ཡིན་ན་གཞི་མོང་ཆུ་མོང་གཞི་དབའ། ཡུལ་མོང་གཞི་དབའ། ནོར་མོང་གཞི་དབོང་། བུ་མོང་གཞི་དབུས། ཡུལ་མོང་གཞི་དབོང་། འོ་དུ་སུ་སི་ད་འདི་ཐ་མ་ཐ་མ་གི་ཨེ་ཧི་དེ་གི་རྗེས་ལ། དེ་ནས་ད་དེ་ད་དབའ་དབུས་དབའ་དབའ་དབོང་དབུས། དབོང་ཟེར་གོ་ནོ་གང་གི་མིང་ན་དེ་གི་མིང་ནས་བཟུང་ཟེར་གི་རེད། འོ་དེ་གི་མིང་ནས་བཟུང་ག་འདི་སུ་འགྲོ་དགོས་རེད། འོ་འདུག་སུ་འགྲོ་དགོས་རེད་ཟེར་བ་རེད་འདི། བྱ་ཚིག་གུ་རུབ་གསུམ་འོ་ནི་རེད། བྱ་ཚིག་གུ་རུབ་གསུམ་པ་གི་གསུམ་གི་ནང་གི་དང་པོ་དེ་གི་འགྲོ་སྟངས་དེ་འདྲ་རེད། Infinitive plus AE, AS, A, ONS, Z, ONT ཟེར། དེ་ག་རེ་ཟེར་དགོས་རེད་ཟེར་ན། infinitive ཟེར་ན་ཆི་ག infinitive ཟེར་ན་ངས་ཁ་སང་ལབ་ཡིན། infinitive ཟེར་ན་བྱ་ཚིག་དེ། བྱ་ཚིག་རྡོག་རྡོག་བྱ་ཚིག་ཧྲིལ་པོ། དུས་གསུམ་ལ་མ་སྦྱར་བ། དཔེ་བཞག་ན་མོང་གཞི་ལྟ་བུ་ཟེར་ན་MANGEH། ཆ་ཚང་བྲིས་བཞག་རྒྱུ་དེ་ལ་infinitive ཟེར་གི་རེད། བྱ་ཚིག་infinitive ཟེར་གི་རེད། འོ་ད་དེ་གི་རྗེས་ལ་ད་གི་དུས་འདས་པ་གི་ནང་གི་future simple། དུས་འདས་པ་གི་ནང་གི་ཐ་སྙད་དེ་ཡིན་ན་ད་བྱ་ཚིག་ཧྲིལ་པོ་བྲིས། འོ་དེ་གི་རྗེས་ལ་ད་AE། གཞི། གཞི་མོང་གཞི་དབུས། ཆུ་མོང་གཞི་དབའ། ཡུལ་མོང་གཞི་དབའ། ནོར་མོང་གཞི་དབོང་། བུ་མོང་གཞི་དབུས། ཡུལ་མོང་གཞི་དབོང་ཟེར། འོ་དུ་སུ་བྱ་ཚིག་ཧྲིལ་བོ་གི་རྗེས་ལ་ད་འདུག་སེ་བྲིས་བཞག་ན་འགྲིག་གི་ཡོད་རེད་ཟེར་གི་ཡོད་རེད།